འོ་ད་དེ་ཡི་གེ་ཁ་ཤས་ཤིག་ཕུལ་བཞག་ཡོད། ད་ཡི་གེ་དང་པོ་དེ་ག་རེ་རེད་ཞུས་པ་ཡིན་ན། ད་2024གི་སྤྱི་ཟླ་7པའི་ནང་ལ་རེད། དེ་ནི་སྐུ་ངོ་སྤེན་པ་ཚེ་རིང་ཨ་རི་ལ་ཕེབས། ཨ་རི་ལ་ཕེབས་བྱས་ཨ་རི་གྲོས་ཚོགས་ཀྱི་བརྒྱུད་ནས་ད་ང་རང་ཚོའི་བོད་དོན་གྱི་ཁྲིམས་འཆར་དེ་གྲོས་ཚོགས་ཀྱི་བརྒྱུད་ནས་ཨ་རིའི་སྲིད་འཛིན་ལ་ཡར་ཕུལ། སྐབས་དེ་དུས་སྲིད་འཛིན་དེ་ཇོ་བྷའི་ཌེན་རེད། འོ་དུས་ཀྱི་སྲིད་འཛིན་ལ་ཡར་ཕུལ་བྱས་སྲིད་འཛིན་གྱིས་དེའི་ཐོག་ལ་མཚན་རྟགས་བསྐྱོན། མཚན་རྟགས་བསྐྱོན་ཚར་ནས་དེ་ནི་ཨ་རིའི་སྲིད་གཞུང་གི་ངོས་ནས་ཟེར་ན་མི་འདུག་ཨ་རིའི་སྲིད་འཛིན་གྱི་ངོས་ནས་ཟེར་ན་མི་འདུག་ད་གང་ལྟར་བོད་དང་རྒྱ་མི་གཉིས་ཀྱི་ཐོག་ལ་ཨ་ནི་ཆབ་སྲིད་ཀྱི་ལངས་ཕྱོགས་བཟུང་སྟངས་དེ། ཨ་རི་གི་ངོས་ནས་ཆབ་སྲིད་ཀྱི་ལངས་ཕྱོགས་བཟུང་སྟངས་དེ་ག་འདྲས་ཅིག་ཡིན་དང་མིན། ཨ་ནི་འདུག་སེ་ཅིག་གསལ་པོ་ཞིག་ཡིག་ཐོག་ལ་མར་བཀོད་ཅིག་ད་ང་ཚོ་ལ་ཚུར་གནང་བཞག་པ་ཅིག་རེད། ཡི་གེ་དང་པོ་དེ་དེ་རེད། ད་ཨ་རིའི་སྲིད་འཛིན་གྱིས་མར་གནང་བཞག་པའི་ཡི་གེ་དེ་རེད། དེ་གཅིག་བྱས། ད་ཡི་གེ་གཉིས་པ་དེ་ག་རེ་རེད་ལབ་པ་ཡིན་ན། ད་སྤེན་པ་ཚེ་རིང་རྒྱ་གར་ལ་ཚུར་སླེབས་བྱས་ད་ཁྱབ་བསྒྲགས་བྱས་པ་རེད་ད། རེད་བ། ད་དེ་རིང་དཔེ་མི་སྲིད་ཁྲིམས་འཆར་ཡག་པོ་བཞག་ཐུབ་སོང་། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ཨོ་དོན་དག་ཆེན་པོ་ཞེ་པོ་ཅིག་འགྲུབ་སོང་། ཨ་རིའི་སྲིད་འཛིན་ཡིན་ནའི་དཔེ་མི་སྲིད་ཞལ་བཞེས་ཡག་པོ་གནང་སོང་། ངོས་ལེན་ཡག་པོ་གནང་སོང་བྱས་རྗེས་སྲིད་འཛིན་ཕོ་བྲང་དཀར་པོ་ནས་མར་གནང་བཞག་པའི་ཡི་གེ་དེ་ཕྱེད་ཀ་གཏུབ་བྱས་དྲ་རྒྱ་ནང་ལ་བཞག་པ་རེད་ད། ད་དེ་བྱེད་སྟངས་དེ་འདྲ་ཡོད་རེད་ད། མི་འདི་དཀོན་མཆོག་རེད་ད། ཨ་རིའི་སྲིད་འཛིན་གྱིས་མར་གནང་བཞག་པའི་ཡི་གེ་དེ་ཕྱེད་ཀ་གཏུབ་བྱས་ང་ཚོའི་དྲ་རྒྱ་ནང་ལ་བཞག་དགོས་རེད་ད། མི་མང་ལ་འདུག་སེ་བྱས་ཁྱབ་བསྒྲགས་བྱེད་དགོས་རེད་ད། མགོ་སྐོར་དེ་འདྲའི་བཏང་གི་ཡོད་རེད་ད། རྣམ་པ་ཚོ་གཟིགས་དང་། རེད་བ། ཨིན་ཇི་ཁྱོན་ནས་མ་ཤེས་མཁན་ཅིག་ཡིན་ན་ཕར་ལྟ་ནས་ཧ་གོ་གི་འདུག་ཡི་གེ་མང་ཉུང་ག་ཚོད་ཤོར་ཤག་དེ་འདྲ་ང་ཚོའི་འདི་ན་ཅིག་བརྙན་ཐུང་བཅད་གཏུབ་བྱེད་ཀྱི་འདུག་ཟེར་ཞེ་པོ་ཅིག་ཧང་སང་སང་བྱེད་ཁ་བྱེད་ཀྱི་ཡོད། དཀོན་མཆོག་འོ་ཡ། སྤོ་གི་དེ་འདྲའི་ཚབས་ཆེན་པོ་ཞིག་ཅིག་བཅད་གཏུབ་བྱེད་ཀྱི་ཡོད་རེད་ད། མི་མང་དེ་འདྲའི་ཅིག་གི་མགོ་སྐོར་བཏང་རྗེས་ཁོས་དྲ་རྒྱ་ནང་ལ་ཡི་གེ་དེ་འདྲ་བཞག་པ་རེད། སྐབས་དེ་དུས་ཇོ་རིན་པོ་རེད་ད། དཔལ་ལྡན་ལྷ་མོ་ཚོ་རྫུན་ཁྱོན་ནས་མེད་ད། འོ་ཡ། འདི་དར་ནག་ཚོ་ཁྱོད་རང་ཚོ་མིག་གདངས་ཅིག་ལྟ་ཧ་གོ་བ་བྱེད་ཨ། འོ་དེ་རེད། དེ་འདྲ་ཡིན་དུས་ད། ཡི་གེ་གསུམ་པ་དེ་ག་རེ་རེད་ལབ་པ་ཡིན་ན། ད་ཁོས་ག་རེ་གཏུབ་ཡོད་རེད། ཡི་གེ་ག་རེ་གཏུབ་ཡོད་རེད་ལབ་པ་ཡིན་ན། ད་ཡི་གེ་གསུམ་པ་དེ་ལ་གཟིགས་དང་། སྔོན་པོ་ཅིག་བཟོས་བཞག་འདུག་བ། འོ་འདི་ཆ་ཚང་ཕར་གཏུབ་བྱས་ཁོས་བཞག་པ་རེད་ད། ཁོས་སྦས་བཞག་ཡ་འདི་སྦས་ཡོད་རེད་ད། སྔོན་པོ་ཞིག་བཟོས་འདུག་འདི་ཁོས་གཏུབ་རེད། འདི་སྦས་པ་རེད་ད། འོ་འདི་སྦས་བྱས་ལྷག་མ་འདི་ང་ཚོའི་དྲ་རྒྱ་ནང་ལ་བཞག་བྱས་མི་མང་ལ་གསལ་བསྒྲགས་བྱས་པ་རེད་ད། དེ་འདྲའི་མི་དེ་འདྲས་ཅིག་ཡོད་རེད་ད། དཀོན་མཆོག་དུས་རྒྱུན་ཞུ་བསྡད་ཀྱི་ཡོད་བ། མི་དེ་དངོས་གནས་དྲང་གནས་ཟེར་བ་རེད་པ་བྱས་ནས་མ་བིན་འཁྲབ་ཡ་མ་རག་རེད་མ་གཏོགས་ཅིག་འཁྲབ་ཡ་རག་ན་ད་འཁྲབ་དང་མ་འཁྲབ་ཐེ་ཚོམ་བྱས་ནས་ཡོད་མ་རེད་ཞུ་གི་ཡོད་བ། དཀོན་མཆོག་འོ་དེ་བཤད་ཡ་ལ་ནི་ཕྱི་གསལ་ནང་གསལ་དྲང་པོ་དྲང་བཞག་ཞེ་པོ་དགའ་བྱེད་དགོས་ཡོད། གོང་ས་མཆོག་གི་ཐུགས་དགོངས། ཨ་ནི་བོད་མིའི་སྒྲིག་འཛུགས། གཞིས་ལུས་མི་མང་འདི་གསུམ་འདི་ཁོས་ཕར་ཕྱིན་ནས་མ་ཎི་བགྲང་བགྲང་བཤད་ཀྱི་ཡོད་བ། འོ་དེ་ལས་ཀ་ཚབས་ཆེན་དེ་འདྲའི་བྱེད་དགོས་ཡོད་རེད། འོ་དེ་རྣམ་པ་ཚོ་མཁྱེན་པ་གནང་ཨ། མཁྱེན་རྟོགས་ཀྱི་སླད་དུ་ངས་རྣམ་པ་ཚོ་ཕུལ་བ་ཡིན་ད། ད་ཡི་གེ་གསུམ་པ་དེ་ག་རེ་རེད་ལབ་པ་ཡིན་ན། ད་འདི་སྤེན་པ་ཚེ་རིང་གིས་མ་བིན་འཁྲབ་པའི་དཔང་རྟགས་དེ་རེད། རེད་བ། སྤེན་པ་ཚེ་རིང་གི་དྲ་རྒྱ་ནང་ལ་འོ་དེ་ཨ་རིའི་སྲིད་འཛིན་གྱིས་གནང་བཞག་པའི་ཡི་གེ་དེ་བཅད་གཏུབ་བྱས་བཞག་པའི་དཔང་རྟགས་དེ་རེད། འདི་ནང་ལ་ཡི་གེ་གསུམ་པ་དེ་ནི་ཕྱེད་ཀ་སྔོན་པོ་རེད་འདུག་ཨ། སྔོན་པོ་འདུག་ཨ། སྔོན་པོ་དེ་ཆ་ཚང་སྤེན་པ་ཚེ་རིང་གིས་བཅད་གཏུབ་སྦས་བྱས་དྲ་རྒྱ་ནང་ལ་བཞག་ཡོད་མ་རེད། འོ་དེ་རེད་ད། ཁོས་སྦས་བཞག་པ་དེ་རེད། སྔོན་པོ་དེ་ཆ་ཚང་ཁོས་སྦས་བཞག་ཡོད་ད། འདི་ཁོས་དྲ་རྒྱ་ནང་བཞག་ཡོད་མ་རེད། ད་འདི་ཁོས་དྲ་རྒྱ་ནང་ལ་བཞག་མེད་པ་དང་ཁོས་མ་བིན་འཁྲབ་བཞག་པ་དེ་ད་ང་ཚོ་བོད་རྒྱལ་ལོའི་དྲ་ཚོམས་དང་། དེ་ག་ནང་བཞིན་ཉམས་པ་སླར་གསོའི་དྲ་ཚོམས་དང་གསེར་གྱི་གོ་ལའི་དྲ་ཚོམས་གསུམ་ནང་ཧ་གོ་བ་རེད་ད། ཧ་གོ་ནས་བགྲོ་གླེང་བྱས་པ་རེད། ཁོས་དེ་འདྲའི་མ་བིན་འཁྲབ་བཞག་མི་མང་མགོ་སྐོར་བཏང་བཞག་ཡི་གེ་བཅད་གཏུབ་བྱས་བཞག་ཞེས་བགྲོ་གླེང་ཤུགས་ཆེན་པོ་བྱས་པ་རེད་ད། འདི་བྱས་ཀྱི་ཉི་མ་གསུམ་གྱི་རྗེས་ལ་ཨ་ནི་ཁོས་གིས་ཨ་རིའི་སྲིད་འཛིན་གྱིས་མར་གནང་བཞག་པའི་ཡི་གེ་དེ་ཆ་ཚང་ཡར་བཞག་དགོས་བྱུང་བ་རེད་ད། དང་པོ་བཞག་བཞག་པ་ཁོས་མར་འཐེན་ཚར། ད་བརླག་ཚར། ད་ཨ་རིའི་སྲིད་འཛིན་གྱིས་ཡི་གེ་གནང་བཞག་པ་དེ་ཆ་ཚང་བཅད་གཏུབ་མེད་པ་བྱས་གང་ཡིན་པ་དེ་དྲ་རྒྱ་ནང་ལ་བཞག་དགོས་བྱུང་བ་རེད། འོ་དེ་རེད་ད། གནད་དོན་འདི་རེད་ད། རྣམ་པ་ཚོ་མཁྱེན་སོང་ཨ། འོ་འདི་བྱས། ད་ཁོས་ག་རེ་གཏུབ་ཡོད་རེད་ཅེས་བྱས་པ་གཏུབ་ཕྱོགས་དེ་རེད་བ། བོད་ཡིག་ནང་ལ་ད་དུ་ཞེས་མར་བྲིས་པ་ཡིན་ན་ཉུང་ཉུང་ཞིག་འདུག་ཨ། རྣམ་པ་ཚོ་གཟིགས་དང་། ཁྲིམས་ཡིག་འདི་ཡིས་ཟེར་འདུག་བ། དེ་རིང་བཞག་བཞག་པའི་ཁྲིམས་འཆར་འདི་ཟེར་གོ་རེད། ཨའུ་ད་ཁྱི་གུ་འདི་ཟེར་འདི་འདུག་བ། བྱེད་སྒྲ་འདུག་བ། ཁྲིམས་འཆར་འདི་གིས་བོད་རང་སྐྱོང་ལྗོངས་དང་རྒྱ་ནག་གི་བོད་རིགས་ས་ཁུལ་གཞན་རྣམས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་སུ་ངོས་འཛིན་བྱས་པས། ཨ་རིས་ཕྱོགས་གཉིས་ཀྱི་ཡུན་རིང་གི་སྲིད་ཇུས་ལ་འགྱུར་བ་གཏོང་མི་ཐུབ། འོ་ད་ཡི་གེ་འདི་བྲིས་བཞག་ད། སྲིད་འཛིན་གྱིས་སྡོམ་འདི་བརྒྱབ་བཞག་དེ་རིང་བཞག་བཞག་པའི་ཁྲིམས་འཆར་འདི་གིས་རྒྱ་ནག་དང་ཨ་རི་གཉིས་ཀྱིས་བོད་ཀྱི་ཐོག་ལ་འཛིན་པའི་ཆབ་སྲིད་ཀྱི་ལངས་ཕྱོགས་དེ་འགྱུར་བ་གཏོང་ཐུབ་མ་རེད། འོ་དེ་སྡོམ་འདི་བརྒྱབ་བཞག་ད། ད་འདི་སྤེན་པ་ཚེ་རིང་གིས་མི་མང་ལ་སྟོན་ཕོད་ཡོད་མ་རེད། སྦས་བཞག་འདི་རེད་ད། ད་ཁོས་འདི་སྦས་བཞག་ཡོད་ད། འོ་དེ་འདྲའི་བྱས་པ་རེད་ད། རྣམ་པ་ཚོ་མཁྱེན་སོང་ཨ། འོ་འདི་རེད་ད། མཁྱེན་རྟོགས་ཀྱི་སླད་དུ་ཞུ་གི་ཡོད་ད། དེ་ནས་ད་2026ལ་རྐུབ་བཀྱག་སྒང་ལ་ཡོང་དགོས་ས་ཨ་རེད། ཁྲིམས་སྦྱོར་བཏང་